ཨ་ནི་དང་པོ་དེ་ནི་དེ་རིང་དང་པོ་ཀློག་མཁན་བསྟན་འཛིན་བུ་བཟང་ཡིན་ད། བསྟན་འཛིན་བུ་བཟང་། རྒན་ལགས། བ་འོ་ལ་བྱིས་པ་ལ་ཡི། བསྟན་འཛིན་བུ་བཟང་། རྒན་ལགས། བསྟན་འཛིན་བུ་བཟང་ཏོག་ཙམ་སྒུག་ཨ། དེ་སྐད་ཆ་དྲིས་འདུག་ཨ། མཚན་དབྱངས་ལགས་ད། ཡང་བསྐྱར་ལབ་ད། གོ་མ་སོང་། རྒན་ལགས་ང་ཚོ་ས་ལས་མེད། ཨ་ནི་ག་རེ་བྱེད་དགོས་རེད་ང་། དེ་ནི་མཚན་དབྱངས་ཁྱོད་རང་གི་དྲི་བ་དེ་ག་རེ་ཡིན། ཁ་སང་མ་སླེབས་ན་ག་རེ་ཡོད་རེད། ཁྱོད་ཁ་སང་གི་སློབ་ཚན་འདི་ལྟ་ཡ་ཡིན་པས། ཁྱོད་རང་གི་དོན་དག་ག་རེ་ཡིན། ཁྱོད་རང་གི་ཁ་སང་མ་སླེབས་པ་གི་དོན་དག་འདྲ་བོ་དེ་ལབ་ད། ང་ཧ་གོ་མེད། ང་ཚོ་ཧ་འདི་ཤེས་ཀྱི་ཡོད་ན། ཏུ་ལོ་ཡ་རེད། ཡང་བསྐྱར་ལབ་ད། རྒན་ལགས་རང་གི་སྐད་འདི་བཞག་གི་ང་ཚོ་འདི་ཀློག་ཡ་རེད་པས། མ་རེད་མ་རེད། ཏོག་ཙམ་སྒུག་ཨ། ཁྱོད་རང་ད་རང་བྱས་ཁྱོད་རང་འཛིན་གྲྭ་ཚོགས་སྟངས་འདི་ཧ་གོ་གི་མེད་རེད་བ། ཨ་ནི་ད་ངས་ཁྱོད་རང་ལ་དྲི་བ་གཅིག་དྲིས་ཀྱི་ད། ཨ་ནི་ཁྱོད་རང་གི་འདི་སྤུ་གུ་མཐོང་དེ། སྤུ་གུ་མིང་མཐོང་དེ། ཁྱོད་རང་ཀམ་པུ་ཊར་ནང་སྤུ་གུ་གཞན་པ་གི་མིང་། མཐོང་གི་འདུག་ཡ་ཡ། ད་ཁྱོད་རང་སྤུ་གུ་གཅིག་བདམས། ཁོ་ལ་དྲི་བ་དྲིས་ད། ཨ་ནི་འཛིན་གྲྭ་ག་ཚོད་རེད། འཛིན་གྲྭ་ཚོགས་སྟངས་ག་རེ་རེད། དེ་ལ་ག་རེ་ལབ་ཀྱི་རེད། ཨ་ནི་དགེ་རྒན་གྱི་མིང་ག་རེ་རེད་ལབ་ནས་ཁྱོད་རང་དྲི་བ་ཚང་མ་སྤུ་གུ་དེ་ལ་དྲིས་ཨ། སྐར་མ་གཅིག་སྒུག་ཨ། གཅིག་ད་འདི། སྤུ་གུ་གཅིག་ལ་ལན་དགོས་རེད། ལན། ཡ་ད་བསྟན་འཛིན་ཆོས་སྐྱོང་། མཚན་དབྱངས་བསྟན་འཛིན་ཆོས་སྐྱོང་ལ། ཁྱོད་རང་བསྟན་འཛིན་ཆོས་སྐྱོང་ལ་དྲི་བ་དྲིས་ད། ག་འདྲ་བཤད་རེད་བསྟན་འཛིན་ཆོས་སྐྱོང་། ག་རེ། ད་འདི་སློབ་ཚན་ག་འདྲ་ཚོགས་དགོས་རེད། ངས་གོ་གི་མི་འདུག་ཡག་པོ། སློབ་ཚན་ག་འདྲ་ཚོགས་དགོས་རེད། ངས་གོ་གི་མི་འདུག་མཚན་དབྱངས་ཁྱེད་རང་ལ་འདི་མེད་པས་དེ། འདི་ག་རེ་ཧེཌ་ཕོན་ལབ་ཀྱི་འདུག་ཨ། ཁྱེད་རང་བྱས་ན་ཁྱེད་རང་སྐད་ཆ་བཤད་དུས་མི་གཞན་པ་ལ་མ་གོ་བའི་དཀའ་ངལ་ནི་ག་རེ་འཕྲད་ཀྱི་ཡོད་རེད། ཁྱེད་རང་འདི་ཡོད་མ་རེད། འདི་བྱས་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། ང་ཅིག་གླེང་བ་དེ་ཡིན་ད། ཨོ་ཁེ། ཨ་ནི་ཁྱེད་རང་གི་དྲི་བ་འདི་ང་ཚོ་གཞུག་ལ་དྲིས་ཡ་ཡིན་ད། ཁྱེད་རང་འདི་གླེང་ནས་ཚུར་ཤོག་ཨ། ཡ་ཡ། དེ་ནས་འདི་རྗེས་ལ་ང་ཚོ་གླུ་གཞས་འདི་དང་པོ་ཀློག་ཡ་ཡིན་ད། ཨ་ནི་གླུ་གཞས་འདི་བསྟན་འཛིན་ནོར་རྒྱས་ཡིན་ད། བསྟན་འཛིན་ནོར་རྒྱས། ཨོ་ཡ། དེ་ནི་ཀློག་ཡ་ཡིན་ད། ཡ། བསྟན་འཛིན་ནོར་རྒྱས་གྲ་སྒྲིག་མེད་ན། འཕྲིན་ལས་དོན་ལྡན། འཕྲིན་ལས་དོན་ལྡན་ཡིན་ད། ལགས་སོ། དགའ་བ་ལ་སྐྱིད་པ་ལ་ཡོད། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། དགའ་བ་ལ་སྐྱིད་པ་ལ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། དགའ་བ་ལ་སྐྱིད་པ་ལ་ཡོད། དགའ་བ་ལ་སྐྱིད་པ་ལ། གཅིག་ དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། དགའ་བ་ལ་སྐྱིད་པོ་ལ་ཡོད་ཡེ། དེ་ནས་དེའི་རྗེས་ལ་བསྟན་འཛིན་བུ་བཟང་། དགའ་བ་ལ་སྐྱིད་པ་ལ་ཡེ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་རེད། དགའ་བ་ལ་སྐྱིད་པ་ལ། བསྟན་འཛིན་བུ་བཟང་། བོད་པའི། བསྟན་འཛིན་བུ་བཟང་། ཡང་ཁྱེད་རང་སྐད་གསལ་བོ་མི་འདུག་ཁྱེད་རང་སྐད་གསལ་བོ་མི་འདུག་ཨ་ནི་དེའི་རྗེས་ལ་བསྟན་འཛིན་ཀུན་བཟང་ཀ་ཡིན་ད། བསྟན་འཛིན་ཀུན་བཟང་ཀ། དགའ་བ་ལ་སྐྱིད་པ་ལ་ཡེ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། དགའ་བ་ལ་སྐྱིད་པ་ལ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། དགའ་བ་ལ་སྐྱིད་པ་ལ་ཡེ། དགའ་བ་ལ་སྐྱིད་པ་ལ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། དགའ་བ་ལ་སྐྱིད་པ་ལ་ཡེ། བསྟན་འཛིན་ཀུན་བཟང་མ་རེད་ད། བསྟན་འཛིན་ག་རེ། དཔལ་ཡོན། བསྟན་འཛིན་དཔལ་ཡོན། བསྟན་འཛིན་དཔལ་ཡོན་གྲ་སྒྲིག་ཡོད་པས། བསྟན་འཛིན་བཟོད་ཡིན་ད། བསྟན་འཛིན་བཟོད། དགའ་བ་ལ་སྐྱིད་པ་ལ་ཡེ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། དགའ་བ་ལ་སྐྱིད་པ་ལ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། དགའ་བ་ལ་སྐྱིད་པ་ལ་ཡེ། དགའ་བ་ལ་སྐྱིད་པ་ལ་ཡེ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། དགའ་བ་ལ་སྐྱིད་པ་ལ་ཡེ། བསྟན་འཛིན་བུ་བཟང་སྐད་བཀག་ང་། བསྟན་འཛིན་བུ་བཟང་སྐད་གོ་འདུག་སྐད་བཀག་ང་ནི། སུས་ཀློག་གི་ཡིན་ད་འདི། ལས་སླ་བོ་འདུག་ཨ་ཀློག་ཡ། བསྟན་འཛིན་སྒྲོལ་མ་ཡིན་ན་བསྟན་འཛིན་སྒྲོལ་མ། དགའ་བ་ལ་སྐྱིད་པ་ལ་ཡེ། དེ་རིང་བོད་མིའི་དུས་ཆེན་རེད། དེ་རིང་བོད་མི་མཉམ་ཚོགས་རེད། དགའ་བ་ལ་སྐྱིད་པོ་ལ། དེ་རིང་བོད་མིའི་དུས་ཆེན་རེད། དེ་རིང་བོད་མི་མཉམ་ཚོགས་རེད། དགའ་བ་ལ་སྐྱིད་པོ་ལ། དགའ་བ་ལ་སྐྱིད་པོ་ཡིན། དགའ་བ་ལ་སྐྱིད་པོ་ལ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། དགའ་བ་ལ་སྐྱིད་པོ་ལ་ཡིན། ནི། བསྟན་འཛིན་ཀུན་བཟང་ཁ། བསྟན་འཛིན་ཀུན་བཟང་ཁ་ལོ། དགའ་བ་ལ་སྐྱིད་པ་ལ་ཡེ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། དགའ་བ་ལ་སྐྱིད་པ་ལ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། དགའ་བ་ལ་སྐྱིད་པ་ལ་ཡེ། དགའ་བ་ལ་སྐྱིད་པ་ལ་ཉ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། དགའ་བ་ལ་སྐྱིད་པ་ལ་ཡོད་ཡེ། ཨོ་ཐུགས་རྗེ་ཆེ། དེ་ནས་ད་འགྲེལ་བཤད་རྒྱག་ཡིན་ད་ངས། ཨ་ནི་ཀློག་ཡ་ལྷག་མ་དེ་ཤོག་གྲངས་གཞན་པ་ལ། next page ལ་མ་ཀློག་བསྡད་རྒྱུ་དེ་ཚོ་ཀློག་ཡ་ཡིན་ད། ཨ་ནི་དགའ་བ་ལ་ལབ་ན་ཧ་གོ་རོ་ཨ། དགའ་བ་ལ་སྐྱིད་པ་ལ་ལབ་དུས་སེམས་པ་སྐྱིད་པོ་ལ་རེད་དོན་དག་ཁྱོད་ཚོ་ཤོག་གུ་ལ་བྲིས་དགོས་ནི་བྲིས་ཨ། ཁྱོད་ཚོ་ཤོག་དང་སྨྱུ་གུ་ཡོད་རེད་བ། ཨོ་ཡ། ཨ་ནི་དགའ་བ་ལ་སྐྱིད་པ་ལ་ལབ་དུས་སེམས་པ་སྐྱིད་པོ་ལ་རེད། དོན་དག་རྡོག་རྡོག་ལབ་པ་ཡིན་ན་ད། ཝེ། འདི་སེམས་མེད་ལབ་ན་འགྲིག་གི་རེད། ཨ། འདི་སེམས་མེད་ལབ་ན་འགྲིག་གི་རེད། འགྲིག་གི་མ་རེད། བསྟན་འཛིན་བུ་བཟང་ཁྱོད་རང་སྐད་ཆ་གསལ་པོ་གོ་གི་མི་འདུག་ལབ་ཡིན། ལགས་སོ། དེ་ནས་འདི་རེད་བ། ཨ་ནི་བོད་པའི་དུས་ཆེན། དུས་ཆེན་ལབ་ཡས་འདི་ཚིག་འདི་གལ་ཆེན་པོ་རེད་ད། བེད་སྤྱོད་ཆེན་པོ་ཡོད་རེད། དུས་ཆེན་ལབ་དུས་ཨིན་ཇི་གི་སྐད་ལ་ཕེ་སི་ཊི་ཝལ་ལབ་རེད། ཕེ་སི་ཊི་ཝལ། དུས་ཆེན། ཨ་ནི་བོད་པའི་དུས་ཆེན་ག་རེ་ཡོད་རེད། བོད་པའི་ལོ་གསར། ཨ་ནི་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར། ཨ་ནི་བོད་པའི་དུས་ཆེན་གཞན་པ་འཛམ་གླིང་སྤྱི་བསང་ལབ་ཡ་གཅིག་བྱས། ཨ་ནི་བོད་པའི་དུས་ཆེན་གཞན་པ་ག་རེ་ཡོད་རེད་ལབ་ན། བོད་པའི་དུས་ཆེན། ཨ་ནི་ཀརྨ་པ་གི་འཁྲུངས་སྐར། ཨ་ནི་དེ་ཚོ་དུས་ཆེན་ལབ་དུས་ཕེ་སི་ཊི་ཝལ་ལབ་རེད། དེ་ཚོ་ལ་ག་ལབ་རེད། དུས་ཆེན། ད་དེ་རིང་བོད་པའི་དུས་ཆེན་རེད་ལབ་རེད། ཨ་ནི་དེ་རིང་ལབ་དུས་ཉི་མ་དེ་རིང་ལབ་རེད། གལ་སྲིད་ལོ་གསར་ཚེས་པ་1་བོད་པའི་ལོ་གསར་གྱི་ཉིན་མོ་ཡིན་ན། ཨ་ནི་དེ་རིང་བོད་པའི་དུས་ཆེན་རེད་ལབ་རེད། དེ་རིང་ལ་ར་བོད་མི་ལབ་དུས་བོད་མི། ཨ་ནི་མཉམ་འཛོམས་ལབ་དུས་མཉམ་དུ་འཛོམས་པ། འཛོམས་པ་ལབ་དུས་ཨིན་ཇི་སྐད་ལ་འདི་རེད། མི་ཊིང་། མཉམ་འཛོམས་ལབ་དུས་ཚང་མ་མཉམ་དུ་འཛོམས་པ། ཨ་ནི་ང་ཚོ་ཐུགས་སྤྲོ་བཏང་བ། སྐྱེས་སྐར་བཏང་ན་ག་ཅིག་རེད། མི་མང་པོ་མཉམ་དུ་འཛོམས་ཀྱི་རེད། ཨ་ནི་དེ་རིང་བོད་པའི་གི་དུས་ཆེན་རེད། ཨ་ནི་དེ་རིང་བོད་མི་ཚོ་ཨ་ནི་མཉམ་དུ་འཛོམས་ཀྱི་རེད། ཨ་ནི་དགའ་བ་ལ་སྐྱིད་པ་ལ། འདི་གཅིག་པ་བྱེད་རེད་བ། འདི་གཅིག་པ་བྱེད་རེད་བ། འདི་ནི་ཚང་མ་གཅིག་པ་བྱེད་རེད་བ། འདི་གཅིག་པ་བྱེད་རེད་བ། འདི་ཚང་མ་གཅིག་པ་རེད་བ། ཚིག་གསར་པ་མི་འདུག་བ། འདི་ནང་ལོགས་ལ། ཨ་ནི་ཁྱོད་ཚོ་དེ་ལ་དྲི་བ་ཡོད་རེད་ད་ཡོད་མ་རེད། ཡོད། ཡ་ཡ། དྲི་བ་ག་རེ་ཡོད། ག་རེ་ལ། དགའ་བ་ལ་སྐྱིད་པ་ལ། ཨ་ནི་ཚ་གདོང་དཔེ་མང་པོ་འདུག་ག་རེ་རེད། ག་ཡ་མ་རེད། དེ་ཁོ་ག་ཡ་མ་རེད། ཚ་གདོང་མ་ལ། ཚ་གདོང་མང་པོ་འདུག་ལ་ར། ག་ཡ་མ་རེད། འདི་ག་ཡ་མ་རེད། ལགས་སོ། ཨ་ཡ། གཞན་པ་དྲི་བ་ག་རེ་ཡོད། འདི་ཚ་གདོང་འདི་མང་པོ་ཡོད། ཁྱོད་རང་གིས་མཐོང་འདུག་ཨ། དཔེ་ཡག་པོ་རེད་ད། རྒན་ལགས། ལ་ད། རྒན་ལགས། འདི་གཞས་འདི་གང་ཟག་བྱེད་དགོས་རེད། བྱེད་དགོས་མ་རེད། རྒན་ལགས། ཝེ། དགའ་བ་ལ་སྐྱིད་པ་ལ། དགའ་བ་ལ་སྐྱིད་པ་ལ། དེ་ནས་གཉིས་པ་ཞིག་འདུག་དེ་ཧ་རེད། འདི། འདི། མ་རེད། དགའ་བ་ལ་སྐྱིད་པ་ལ་ཚེག་དང་མང་པོ་ཞིག་ལ་གཉིས་པ་ཞིག་འདུག་ཨ་ནི་ཚར་གཉིས་ཡོད་ལ་རེད་དེ། ཚར་གཉིས། two times། ཚར་གཉིས། ཨོ་ཡ། དྲི་བ་ཡག་པོ་དྲིས་སོང་། ཐུགས་རྗེ་ཆེ། ད་ང་རྗེས་མ་དེ་འགྲོ་གི་ཡིན་ད། ཅེས་རེད་བ། ཨ་ནི་དང་པོ་འདི་ད་ག་རང་རེད། ཨ་ནི་སེམས་པ་སྐྱིད་པོ་ལ་རེད། དགའ་བ་ལ་སྐྱིད་པ་ལ། ཨ་ནི་དེ་རིང་ཕ་སྐད་ལབ་དུས་ག་ལབ་དགོས་རེད་ལབ་པ་ཡིན་ན། ཕ་སྐད་ལབ་དུས་ངས་ཨིན་ཇི་ཚིག་ལ་ལབ་ཡིན་ད། ཕ་སྐད་ལབ་དུས་native language། native language ལབ་རེད་བ། ཕ་སྐད། ཨ་ནི་བོད་པ་ཡིན་ན་བོད་པའི་གི་native language ག་རེ་རེད། ཨ་ནི་བོད་སྐད། བོད་སྐད་རེད་བ། ཨ་ནི་བོད་སྐད་དྭངས་མ་ལབ་དུས། བོད་སྐད་ལབ་དུས་བོད་སྐད་དྭངས་མ་ཤོས་ལབ་པ་ཡིན་ན་བོད་སྐད་ཡག་པོ་གཙང་མ་ལ་རེད། དྭངས་མ་དང་གཙང་མ་གཉིས་ག་རེ་དོན་དག་གཅིག་པ་རེད་ད། དྭངས་མ་དང་གཙང་མ་གཉིས་དོན་དག་གཅིག་པ་རེད་ད། ཁྱོད་ཚོ་བྲིས་ཡ་ཤོག་གུ་སྒང་ལ། དྭངས་མ་དང་གཙང་མ་གཉིས་དོན་དག་གཅིག་པ་རེད། ཨ་ནི་དེ་རིང་དྭངས་མ། བོད་ལྭ་ལབ་ན་ཧ་གོ་ར། བོད་ལྭ་ལབ་དུས་ཨ་ནི་བོད་པའི་ཕྱུ་པ། བོད་པའི་ཕྱུ་པ་གོན་འདུག་ཨ། ཁྱོད་ཚོ་ཕྱུ་པ་གོན་གི་ཡོད། ལོ་གསར་ལ་ཕྱུ་པ་གོན་གི་ཡོད་དམ་གོན་གི་མེད། གོན་གི་ཡོད། གོན་གི་ཡོད། ཨོ་ཡ། ཨ་ནི་འདི་ཡང་ཨ་ནི་ཡི་གེ་ནང་ལོགས་ལ་བྲིས་ཡོང་དུས་བོད་ལྭ། བོད་ལྭ་ལབ་རེད། བོད་པའི་ལྭ་བ། ཨ་ནི་དེ་རིང་བོད་ལྭ་གཙང་མ་གྱོན་རེད། གྱོན་ལབ་དུས་ གོན་པ། Dress up ལབ་ར། Dressing གོན་པ་བྱེད་ར་བ། ཨ་ནི་དགའ་བ་ལ་སྐྱིད་པ་ལ་ར་བ། དགའ་བ་ལ་སྐྱིད་པ་ལ། དགའ་བ་ལ་སྐྱིད་པ་ལ། དེ་རིང་ཕ་སྐད། ཕ་སྐད་ལབ་དུས་བོད་སྐད། ཨ་ནི་native language ར་བ། དྭངས་མ་ཤོད། དེ་རིང་བོད་ལྭ་གཙང་མ་གྱོན། ཡ་ད་གིན་སུ་འགྲོ་ཡ་རག་མ་སོང་། ཨ་ནི་བཀྲ་ཤིས་ཚེ་དབང་ཚང་ཡིན་ད། བཀྲ་ཤིས་ཚེ་དབང་ཚང་ཀློག་དང་། ཨོ་བཀྲ་ཤིས་ཚེ་དབང་ཚང་། ཡ་ལགས་སོ། དགའ་བ་ལ་སྐྱིད་པ་ལ་ཡེ། དེ་རིང་ཕ་སྐད་དྭངས་མ་ཤོད་དང་། དྭངས་མ་ཤོད། མ་ཤོད་དང་། མ་ཤོད་མ་རེད། དྭངས་མ་ལབ་དུས་ཁོ་ཚིག་གཅིག་རེད། དྭངས་མ། ཤོད། དྭངས་མ་ཤོད་དང་། ཨོ་ཡ། དེ་རིང་བོད་ལྭ་གཙང་མ་གྱོན། ཨོ་ཡ། དགའ་བ་ལ་སྐྱིད་པ་ལ། ཨོ་ཡ། དེ་རིང་ཕ་སྐད་དྭངས་མ་ཤོད་དང་། ཨོ་ཡ། དེ་རིང་བོད་ལྭ་གཙང་མ་གྱོན། ཨོ་ཡ། དགའ་བ་ལ་སྐྱིད་པ་ལ། དགའ་བ་ལ་སྐྱིད་པ་ལ། དེ་རིང་ཕ་སྐད་དྭངས་མ་ཤོད་དང་། དེ་རིང་བོད་ལྭ་གཙང་མ་གྱོན་ན། དགའ་བ་ལ་སྐྱིད་པ་ལ་ཡེ། ཨོ་རེད། ཚེ་དབང་ཚང་གིས་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་དཔལ་ཡོན། བསྟན་འཛིན་དཔལ་ཡོན་གོ་གི་འདུག་གས། གོ་གི་འདུག་རྒན་ལགས། ཨོ་ཡ། ཀློག་ཡ་ཡིན་ད། དགའ་བ་ལ་སྐྱིད་པ་ལ་ཡེ། དེ་རིང་ཕ་སྐད་དྭངས་མ་ཤོད་དང་། བསྟན་འཛིན་ཀློག་ཤེས་མ་སོང་། དེ་རིང་ཕ་སྐད་དྭངས་མ། དྭངས་མ་ལབ་ཡ་དེ་ཚིག་གཅིག་རེད་ད། དྭངས་མ་ལབ་དེ་ཚིག་གཅིག། དེ་རིང་ཕ་སྐད་དྭངས་མ་ཤོད་དང་། དེ་རིང་བོད་ལྭ་གཙང་མ་གྱོན། དགའ་བ་ལ་སྐྱིད་པ་ལ། དེ་རིང་ཕ་སྐད་དྭངས་མ་ཤོད་དང་། དེ་རིང་བོད་ལྭ་གཙང་མ་གྱོན། དགའ་བ་ལ་སྐྱིད་པ་ལ་ཡེ། དགའ་བ་ལ་སྐྱིད་པ་ལ། དེ་རིང་ཕ་སྐད་དྭངས་མ་ཤོད་དང་། དེ་རིང་བོད་ལྭ་གཙང་མ་གྱོན་ན། འདི་ང་ཡོད་མ་རེད། ང་ཐོལ་པ་རེད། གང་དང་གཅིག་པ་རེད་ད། གྱོན་གྱོན་གྱོན། ན་གཅིག་ཐོལ་པ་རེད། ཨ་ནི་འདི་རྗེས་ལ་སུ་ཀློག་གི་ཡིན། བསྟན་འཛིན་ནོར་རྒྱས། རྒན་ལགས། ཁྱེད་རང་འདི་ནང་ཆོས་ཀློག་ན་འགྲིག་ར། འགྲིག་གི་རེད། འགྲིག་གི་རེད། བསྟན་འཛིན་ནོར་རྒྱས་སྐད་མི་འདུག་དེ་རིང་། བསྟན་འཛིན་ནོར་རྒྱས་ག་རེ་བྱས་སོང་། བསྟན་འཛིན་ནོར་རྒྱས་སྐད་འགག་སོང་ཡ། ཨ་ནི་ད་འདི་རྗེས་ལ། བསྟན་འཛིན་བུ་ཚང་། བསྟན་འཛིན་བུ་ཚང་སྐད་ཡག་པོ་འདུག་ཡ། ད་སྐད་ཡག་པོ་སླེབས་དེ་ཡ། བསྟན་འཛིན་བུ་ཚང་ཀློག་དང་། དགའ་བ་ལ་སྐྱིད་པ་ལ། དེ་རིང་ཕ་སྐད་དྭངས་མ་ཤོད་དང་། དེ་རིང་བོད་ལྭ་གཙང་མ་གྱོན། དགའ་བ་ལ་སྐྱིད་པ་ལ། དེ་རིང་ཕ་སྐད་དྭངས་མ་ཤོད་དང་། དེ་རིང་བོད་ལྭ་གཙང་མ་གྱོན། དགའ་བ་ལ་སྐྱིད་པ་ལ། དགའ་བ་ལ་སྐྱིད་པ་ལ། དེ་རིང་ཕ་སྐད་དྭངས་མ་ཤོད་དང་། དེ་རིང་བོད་ལྭ་གཙང་མ་གྱོན་ན། དགའ་བ་ལ་སྐྱིད་པ་ལ་ཡེ། ཨོ་ཡ། དེ་ནི་བུ་ཚ་འགྲིག་སོང་། ཐུགས་རྗེ་ཆེ། ཨ་ནི་ཚེ་དབྱངས་འདི་སྔོན་མ་ཡང་ཁྱོད་རྒན་ལགས་སུ་རེད། ཁྱོད་བོད་ཡིག་རྒན་ལགས་སུ་རེད། འཇམ་དབྱངས་གྲགས་པ། སྐུ་ཞབས་ལགས་རེད་བ། མ་རེད། ང་བསམ་གྱི་མི་འདུག་འཇམ་དབྱངས་གྲགས་པ་རེད། མི་སྐྱ་རེད། འཇམ་དབྱངས་གྲགས་པ། འཛིན་གྲྭ་ག་ཚོད་རེད། གསུམ་པ་ཆ། འདི་སྔོན་མ་འདི་གསུམ་པ་ཆ་རེད། ཡ་ཡ། ཨོ་ཁེ། ཡ་ཡ། ཨ་ནི་ཀློག་ཨ། འདི་ཀློག་ཨ། ཡ་ཡ། ག་བ་ལ་གི་བ་ལ་ཡེ། དེ་རིང་ཕ་གི་དྭངས་མ་ཤོད་དང་། དེ་རིང་བོད་ལྭ་གཙང་མ་གྱོན། ག་བ་ལ་གི་བ་ལ། དེ་རིང་བོད་སྐད་དྭངས་མ་ཤོད་དང་། དེ་རིང་བོད་གཙང་མ་གྱོན། ག་བ་ལ་གི་བ་ལ་ཡེ། ག་བ་ལ་གི་བ་ལ། དེ་རིང་ཕ་གི་དྭངས་མ་ཤོད་དང་། དེ་རིང་བོད་ལྭ་གཙང་མ་གྱོན་ན། ག་བ་ལ་གི་བ་ལ་ཡེ། དེ་ནས་ཁྱོད་ཚོ་འདི་ནང་ལོགས་ལ་ཚིག་ཧ་མ་གོ་འདི་རྒྱུ་འདུག་གས། རྒན་ལགས་ང་ཀློག་རྒྱུ་ཡིན། ཡ་ཡ། ཁྱོད་རང་འདི་རྗེས་མ་དེ་ཀློག་ཨ། ཁྱོད་ཚོ་འདི་ནང་ལོགས་ངའི་ཚིག་ལ་ཡིན་པ་དྭངས་མ་ལབ་དུས་གཙང་མ། ད་ལྟ་འདི་ལབ་འདུག་ཨ། Broken language མ་ཡིན་པ་གཙང་མ། ཨ་ནི་བོད་ལྭ་ལབ་དུས་ཕྱུ་པ། ཨ་ནི་ཕ་སྐད་ལབ་དུས་སོ་སོ་ལུང་པ་སོ་སོ་གི་སྐད། Native language ལབ་འདུག་ཨ། ཨ་ནི་ཚིག་གསར་པ་འདི་རེད་ཤག་ཁྱོད་ཚོ་གཙང་མ་དང་དེ་ལ་གཙང་མ་འདུག་ཨ། གཙང་མ་དང་དྭངས་མ་གཉིས་དོན་དག་གཅིག་པ་རེད་ད། དོན་དག་གཅིག་པ། ཨོ་ཡ། གཙང་མ་དྭངས་མ། ཨ་ནི་ཁྱོད་ཚོ་དེ་ལ་དྲི་བ་མེད་པ་ང་མར་འགྲོ་གི་ཡིན་ད། ལགས་སོ། ཨ་ནི་སུ་ཀློག་རྒྱུ་ཡིན་ན་ཡིན། བསྟན་འཛིན་ཆོས་སྐྱོང་། ཨོ་ཡ། བསྟན་འཛིན་ཆོས་སྐྱོང་འདི་ཡིན་ད། ཡ། བསྟན་འཛིན་ཆོས་སྐྱོང་། ག་བ་ལ་གི་བ་ལ་ཡེ། དེ་རིང་བོད་པའི་བསམ་དོན་འགྲུབ། བསྟན་འཛིན་ཆོས་སྐྱོང་ཁྱོད་རང་འདི་བོད་ཡིག་འདི་ག་དུས་ན་མར་ཀློག་དགོས་རེད། མར་ཀློག་ཡ་མ་རེད་ད། ཕར་ཀློག་དགོས་རེད། ག་བ་ལ་གི་བ་ལ་ཡེ། དེ་རིང་བཀྲ་ཤིས་ཉི་མ་ཤར། དེ་རིང་བོད་པའི་བསམ་དོན་འགྲུབ། ག་བ་ལ་གི་བ་ལ། དེ་རིང་བཀྲ་ཤིས་ཉི་མ་ཤར། དེ་རིང་བོད་པའི་བསམ་དོན་འགྲུབ། ག་བ་ལ་གི་བ་ལ་ཡེ། ག་བ་ལ་གི་བ་ལ། དེ་རིང་བཀྲ་ཤིས་ཉི་མ་ཤར། དེ་རིང་བོད་པའི་བསམ་དོན་འགྲུབ། ག་བ་ལ་གི་བ་ལ་ཡེ། དེ་རིང་བཀྲ་ཤིས་ཉི་མ་ཤར། དེ་རིང་བོད་པའི་བསམ་དོན་འགྲུབ། ག་བ་ལ་གི་བ་ལ་ཡེ། ཨོ་ཡ། ཚང་མ་ཀློག་ཚར། ཚང་མ་ཀློག་ཚར་ཡིན་པ། རྒན་ལགས་ང་ཀློག་མེད། བསྟན་འཛིན་བཟོད་པས། ཨོ་ཡ། བསྟན་འཛིན་བཟོད་ཡིན་ད། ག་བ་ལ་གི་བ་ལ་ཡེ། དེ་རིང་བཀྲ་ཤིས་ཉི་མ་ཤར། དེ་རིང་བོད་པའི་བསམ་དོན། ག་བ་ལ་གི་བ་ལ། དེ་རིང་བཀྲ་ཤིས་ཉི་མ་ཤར། དེ་རིང་བོད་པའི་བསམ་དོན་འགྲུབ། ག་བ་ལ་གི་བ་ལ། ག་བ་ལ། དེ་རིང་བཀྲ་ཤིས་ཉི་མ་ཤར། དེ་རིང་བོད་པའི་བསམ་དོན་འགྲུབ། དེ་རིང་བཀྲ་ཤིས་ཉི་མ་ཤར། དེ་རིང་བོད་པའི་བསམ་དོན་འགྲུབ། ག་བ་ལ་གི་བ་ལ་ཡེ། ཨོ་ཡ། འགྲིག་སོང་། དེ་འདྲ་ཟེར་འགྲིག་སོང་། འདིའི་ནང་ལོགས་ལ་ཚིག་གསར་བ་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་བཀྲ་ཤིས་ཉི་མ་ལབ་རེད། ཉི་མ་ལབ་དུས་སྤྱིར་བཏང་འདིར་ད་ཊུ་ཌེ་ལབ་ཡ་ཅིག་ཡོད་རེད་བ། ཌེ་ཉིན་མོ། ཨ་ནི་དེ་རིང་ཉིན་མོ་ཡག་པོ་འདུག་དེ་རིང་ཉིན་མོ་སྐྱིད་པོ་འདུག་ལབ་རེད་བ། ཨ་ནི་བཀྲ་ཤིས་ཉི་མ་ལབ་དུས་ཉི་མ་སྐྱིད་པོ་ལབ་རེད། ཉི་མ་བཟང་པོ། དུས་ཆེན་དང་དོན་དག་གཅིག་པ་གཅིག་པ་འགྲོ་བ་རེད་ད། དུས་ཆེན་ལབ་དུས་ནི་ག་ལབ་དགོས་རེད་ད། ཉི་མ་ཡག་པོ་ལབ་ཡོད་རེད་བ། ཉི་མ། བཀྲ་ཤིས་ཉི་མ་ལབ་དུས་ཉི་མ་ཡག་པོ། ཉི་མ་བཟང་པོ། ཨ་ནི་དེ་རིང་བོད་པའི་བསམ་དོན་ལབ་དུས། བསམ་དོན་ལབ་དུས་དོན་དག་དོན་དག་ཡག་པོ་ཡོང་བ། ལས་ཀ་བྱེད་ཡས་ཀྱི་དོན་དག་ཡང་མིན་ན་སློབ་སྦྱོང་བྱེད་ཡས་ཀྱི་དོན་དག་དོན་དག་ག་རེ་ཡིན་ན་དོན་དག་ཡག་པོ་ཡོང་བ་ཡིན་ན་དོན་འགྲུབ། བསམ་དོན་འགྲུབ་ལབ། ཧ་གོ་སོང་། ཁྱོད་རང་ས་ཆ་གཅིག་ལ་ལས་ཀ་བྱེད་ག་འགྲོ་གི་ཡོད་ན་ལས་ཀ་ཡག་པོ་ཡོང་སོང་ན་ག་རེ་བསམ་དོན་འགྲུབ་ཟེར། སོ་སོའི་གི་ལས་ཀ་གི་དོན་དག་དེ་ཏག་ཏག་ཅིག་འགྲུབ་པ། ཨ་ནི་འདི་རེད། ཚང་མ་གཅིག་པ་རེད་འདུག་བ། ཚང་མ་གཅིག་པ་རེད་འདུག་བ། ཨ་ནི་ཁྱོད་ཚོ་འདི་ནང་ལ་དྲི་བ་ཡོད་པས། མེད། འདི་ལ་དྲི་བ་མེད། ཏན་ཏན། རྒན་ལགས། ཁ་ཅིག་ནས་དགའ་བ་ལ་སྐྱིད་པ་ལ་ཡེ་འདི་རྗེས་དེ་ལ་འདི་ཡི་གེ་ཡོད་མ་རེད། ཡི་གེ་ཡོད་མ་རེད། ཁ་ཅིག་ཡི་གེ་ཡོད་པ་འདྲ་བོ་འདུག་ཨེ། འོ་འདི་ཡི་གེ་ལ། ཡི་གེ་ཡོད་མ་རེད། ཁ་ཅིག་ནས་ཡོད་མ་རེད། ཁ་ཅིག་ནས་ཡོད་མ་རེད་ལབ་ན། ཁོ་རྫོགས་རེད་དེ་ལ། ཨ་ལས། དེ་ནས་ད་མགོ་ལ་ཡར་འགྲོ་གིན་ད། ལགས་སོ། ཨ་ནི་མགོ་ལ་ཡར་འགྲོ་ནས་ཨ་ནི་ཞེ་ལིག་དེ་ལིག་མི་འདུག་ད་འོ་ར། འདི་བརྗེ་པོ་ཞིག་རྒྱག་འདུག་སྐར་མ་ཞིག་བ། ཁྱོད་ཚོ་སྐད་གོ་གི་འདུག་གས། གོ་གི་འདུག་གོ་གི། གོ་གི་འདུག་རྒན་ལགས། གོ་གི་ནི། གོ་གི་མི་འདུག་གོ་གི་ནི་འདུག་ཡ་ཡ་ད་ཡག་པོ་ཉན་ཨ། ང་འགོ་བཙུགས་ཀྱིན་ད། ལགས་སོ། རྒན་ལགས་གཞས་རྫོགས་རེད་པས། གཞས་རྫོགས་རེད་པས། The song already gone. ག་རེ་བྱས་ནས། གཞས་ཁྱོད་ཚོ་སད་སོང་ཨ།